ལྷན་རྒྱས་སྐུ་ཁམས་བཟང་། ད་ང་ཚོ་ཕན་སི་མང་པོ་ཅིག་གི་རེ་བ་ལྟར་ངས་ཁ་སང་དེ་ནས་མར་སྤུ་གུའི་གནས་ཚུལ་དང་ད་ང་གཉིས་ཀྱི་ལོ་རྒྱུས་མདོར་བསྡུས་ཙམ་ཞིག་བརྙན་ཐུང་བཟོས་བྱས་དགོས་ཀྱི་ཡིན། ད་དེ་ཅིག་གུ་ལོག་གི་བརྒྱུད་ཡིན་ན་ཡུ་ཊུབ་གི་བརྒྱུད་ཡིན་ན་རྡོ་དབྱིངས་ཀུང་སིས་བསུབ་བཞག་བསྡད་མི་འདུག་མི་མང་པོ་ཅིག་གིས་མཐོང་མི་འདུག་ཨ་ནི་དེ་ནས་དེ་ནས་མར་བསྐྱལ་ན་ཅིག་ལབ་ཀྱི་ཡིན། བསོད་ནམས་དཔའ་མཚོའི་བརྙན་ཐུང་ད་ངས་བེ་ཊི་རི་ནང་ལོགས་དེ་ནས་མར་བསྐུར་བ་རེད་པ། ཨ་ནི་དགའ་པོ་བྱེད་མཁན་ཡིན་ན་མི་སྟོང་ཕྲག་མང་པོ་འདུག་ལ། བསོད་ནམས་དཔའ་མཚོའི་བརྙན་ཐུང་ལྟ་མཁན་ཡིན་ནའི་མི་ཁྲི་60་70་རྐྱང་རྐྱང་རེད་ཤག་མ་ཟད་དེ་ནས་མར་མི་མང་པོ་ཅིག་གིས་བསོད་ནམས་དཔའ་མཚོ་གཞན་དང་མི་འདྲ་བའི་མཐོང་འདོད་པོ་ཅིག་དང་། བསམ་ཤེས་མཐོང་པོ་དེ་འདྲ་བྱུང་། ག་འདྲས་སེ་སློབ་གསོ་རྒྱག་གི་ཡོད། སྤུ་གུའི་པ་ཕ་ག་པར་ཡོད་རེད་ཟེར་ཡ་ལ་སོགས་པའི་སྐད་ཆ་མང་པོ་ཅིག་དྲིས་ཡོང་གི་འདུག་ད་བསོད་ནམས་དཔའ་མཚོ་ལ་ཆ་བཞག་ན་སྐྱེས་པ་ནས་པ་ཕ་ཡོད་མ་རེད། སྤུ་གུ་སྐྱེས་བྱས་ཟླ་བ་5་ནས་སྤུ་གུ་སྒལ་པར་འཁྱེར་བྱས་ལས་ཀ་འགྲོ་གི་ཡོད། ད་དེ་ཕྱིན་པའི་བརྒྱུད་རིམ་ནང་ལོགས་ལ་མི་མང་པོ་ཅིག་གིས་མཐོང་ཆུང་དང་ཅིག་བརྙས་བཅོས་བཤད་བཤད་ནས་ཟེར་མྱོང་ལ། ད་ད་བར་དུ་ལ་ལོ་6་ཏག་ཏག་ཕྱིན་སོང་རེད་པ། དེའི་ནང་ལོགས་ལ་ཕྱི་ཟེར་ནས་ནང་ཟེར་ནས་པ་ཕ་ཟེར་ནས་ཨ་མ་ཟེར་ནས་ང་རང་གཅིག་པུ་ཡིན། དེ་ཡིན་དུས་ཙམ་པ་ད་ངས་ལོ་6་གི་རིང་ལ་དཀའ་སྡུག་དཀའ་ངལ་ག་འདྲས་མྱངས་པ་ཚང་མ་སྤུ་གུས་མཐོང་དུས་ཙམ་པ་རང་བཞིན་གྱི་བསམ་ཤེས་མཐོང་པོ་དེ་འདྲས་ཅིག་ཆགས་ཡོང་གི་འདུག་ད་ང་ཕྱི་ལོགས་ལས་ཀ་བྱེད། གུ་ལོ་ར་ཅིག་ཉོས་བྱས་ལོག་ཡོང་སོང་ན་ཨ་མ་རང་ལ་ཉོས་ཡོད་པས་ཟེར་གི་རེད། འོ་ད་དེ་འདྲས་ཀྱི་བསམ་ཤེས་མཐོང་པོ་དེ་འདྲས་ཅིག་ཡོད་དུས་ཙམ་པ་ང་རང་ཡིན་ན་ལས་ང་ལ་སྤུ་གུ་དེ་འདྲས་ཅིག་ཡོད་བསམ་བྱས་སྤོབས་པ་སྐྱེ་གི་ཡོད། དེ་ཡིན་དུས་ངས་དཀའ་ལས་རྒྱག་གི་ཡོད། དཀའ་ལས་ཤི་མ་ཤི་རྒྱག་གི་ཡོད། ངས་སྤུ་གུ་དེ་སྤུ་གུ་གཞན་པ་མཉམ་དུ་ཅིག་ངོ་གནོང་མ་དགོས་ཡ་དང་ཁ་ཞེ་མ་དགོས་ཡ་གི་དཀའ་ལས་དེ་འདྲས་ཅིག་རྒྱག་གི་ཡོད། ད་ངས་སོ་སོ་རང་གི་དཀའ་ལས་བརྒྱབ་པ་མི་ཞུ། ངས་གནམ་ནས་ཤ་བག་ལེབ་ཟ་ཡ་སྒུག་བསྡད་ཀྱི་མེད། ངས་ལྟ་བ་མི་འདྲ་མི་འདྲ་ངོ་ཤེས་བཏང་དེ་ཚོས་བཏང་མི་ཡོང་ངས་བྱུག་མི་ཡོང་ངས་གསོད་མི་ཡོང་ངས་བསམ་ལྟོགས་ལ་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མེད། དེ་མ་ཚད་པ་ཡིན་ན་ལོ་6་དེ་རིང་ལ་ཡིན་ན་མིའི་གསོ་རྟེན་ཡིན་ནའི་མོ་ཙ་ཅིག་ལེན་མྱོང་མེད། ད་སོ་སོ་རང་གི་དཀའ་ལས་དེ་འདྲ་བརྒྱབ་བྱས་ཡོང་དུས་ཙམ་པ་ནམ་མཁའ་བླ་མ་དཀོན་མཆོག་ཡིན་ནའི་ལས་ད་དྲང་པོ་དྲང་བཞག་གནང་ཐག་གཅོད་གནང་གི། ད་སྤུ་གུ་དེ་འགན་ཧྲ་ཏག་ཏག་ཅིག་འཁྱེར། ཅིག་ལས་ཀ་དེ་ཚོ་ག་རེ་ལྷག་བསམ་རྣམ་དག་གིས་བྱེད་དུས་ཙམ་པ་ལམ་འགྲོ་ཡིན་ན་རྒྱུག་ཐག་ཆོད་འདུག་ད་ངས་མ་གཞི་ང་བུ་མོ་ཡག་པོ་ཅིག་ཡིན་ཟེར་ངས་ལབ་ཤེས་མ་སོང་། ད་ཡིན་ནའི་ང་ཨ་མ་ཡག་པོ་ཅིག་ཡིན་ན་100%ཐམ་པ་ཡིན། ངས་སྤུ་གུ་དེའི་ཆེད་དུ་སོ་སོ་རང་ཉིད་ལ་བློ་གཅིག་སེམས་གཅིག་གིས་དགའ་པོ་བྱེད་མཁན་མི་ཡིན་ནའི་མང་པོ་ཞིག་བློས་གཏོང་བྱས་པ་ཡིན། ཨ་ནི་ད་ཡིན་ནའི་ལས་དེ་ཚོ་ང་འགྱོད་པ་ཅིག་སྐྱེ་གི་མི་འདུག་ད་ངས་སྤུ་གུ་དེ་འགན་ཧྲ་ཏག་ཏག་དེ་འདྲས་ཅིག་འཁྱེར་ཏེ་བྱེད་དུས་ཙམ་པ་ད་ཅིག་འཚོ་བ་ཡིན་ནའི་ལས་ཡག་པོ་ཅིག་རེད་པ། ད་ཧྲ་ཏག་ཏག་ར་ཅིག་ཡོང་གི་འདུག་ད་དེ་ཡིན་ཙམ་པ་ག་རེ་ཟེར་སོང་ན། མ་གཞི་ཅིག་ལྟ་བ་དངུལ་མང་པོ་ཅིག་བསགས། ལྟ་བ་དངུལ་བཅོལ་བཞག་ད་དེ་འདྲས་ཀྱི་ཆོག་པོ་མེད་དེ་པས། ང་རང་ཉིད་འདང་ཙམ་སྡོམ་ཙམ་འཚོ་བ་སྐྱིད་ཐག་ཆོད་རེད་པ། དེ་མ་ཚད་པ་ཡིན་ན་ཁང་པ་ཡིན་ན་ཆུང་ཆུང་ཞིག་ཉོ་ཐུབ་རེད་པ། ང་གཉིས་ར་འཚོ་བ་ཡིན་ན་ད་ག་ད་གཞན་ལ་སྨོན་མ་དགོས་ཡག་གི་དེ་འདྲས་ཅིག་སྐྱེས་བསྡད་ཡོད། ཨ་ནི་དུས་རྟག་ཏུ་ང་གཉིས་སྐྱིད་པོ་ཤོག་སྐྱིད་པོ་ཡོང་བ་ཤོག་ཟེར་མཁན་གྱི་ཕན་སེམས་མང་པོ་ཅིག་ཡོད། ཨ་ནི་ཁྱེད་རང་ཚོ་ཡང་ང་གཉིས་ཡིན་ནང་བཞིན་རེད་པ། སྐྱིད་པོ་ཡོང་བ་ཤོག་ད་ང་གཉིས་སྐྱིད་པོ་ཡོད་ཐག་ཆོད་ཡོད། ང་གཉིས་ནང་བཞིན་སྐྱིད་པོ་ཡོང་བ་ད། ཨ་ནི་ལུས་ལ་ན་ཚ་མེད་པ་སེམས་ལ་སྡུག་བསྔལ་མེད་པ་འོ་ད་དེ་འདྲས་ཀྱི་སྨོན་ལམ་རྒྱག་གི་ཡིན། ཚང་མ་ལོག་པའི་དྲིན་ཆེ། ད་བྱས་བྱས་ན་པ་པ་བྱས་པ། པ་པ་ཅི་མ་དགོས། ཨ་མ་ལགས་དཀའ་ལས་ཁག་ས་རེད། དཀའ་ལས་ཁག་མི་འདུག་ཁྱེད་རང་ཆ་མ་རྒྱབ་འདུག་སྨན་ཟོས་ན་དྲག་འགྲོ་གི་རེད། ཏིག་ཙི། ཀུན་ཁྱབ། ཡ། ཨ་མ་ལགས་སྡུག་པོ་བཏང་གི་སོང་འདུག་ཨ་མ་ལགས་སྡུག་པོ་བཏང་གི་སོང་འདུག་སྡུག་པོ་བཏང་གི་འགྲོ་མི་འདུག་ཏིག་ཙི། ཀུན་ཁྱབ། བདེ་སྐྱིད་བདེ་སྐྱིད་ད། དྲིན་ང་སྡུག་ཡིན་ཅི་ཕེ། སྡུག་ཡིན་ཕེ། ག་རེ་བྱེད། དབྱིངས་དང་ཉེ་ཡིན། ཡ། ཨ་མ་དོན་སྙིང་རྗེ་པོ་ཅིག་ཕེབས་ཤོག་དོན་སྙིང་རྗེ་པོ་ཅིག་ཕེབས་ཤོག་ཡ། ཤེ། ཨ་མའི་ཡིད་ཆེས་ཁྱོད་ཡིན། ཨ་མའི་རེ་བ་ཁྱོད་ཡིན། ཨོ་ཧོ་ཡ་ཐོད་དཀར་བའི་མིག་ཡིན། ཡ་ཆུང་སེམས་ཀྱི་སྙིང་ཡིན། ཡ་ཐོད་དཀར་བའི་མིག་ཡིན། ཨ་མ་དེ་འདྲ་ཅི་བ་ལ་པ་པ་ཁོ་ཚོས་ལག་ཡིན་ཧྲ་ནི། ཁྱེད་གཉིས་ཡང་ལག་ཡིན་ཧྲ་བྱུག་ཡིན་པས། རེད་རེད། ད་མི་མང་པོ་ཅིག་གིས་ཅོག་ངག་དབང་གི་བྱུག་ཡ་གི་ཨ་ཅག་བཀྲ་ཤིས་ལྷ་མོ་ཨ་ཅག་རང་གི་ཅོག་གི་བྱུག་ཡ་དེ་བཙོང་དང་རྐྱང་རྐྱང་ཟིག་ད་བ་དེ་ད་ཅོག་གི་བྱུག་ཡ་དེ། ཨ་ནི་ཅོ་ད་ང་ཚོ་སྤུ་གུ་ད་ནི་སྤུ་གུ་ཁོ་ཅོ་ཚང་མ་ལོག་གི་བྱུང་ཡ་ཡོད་པ་དེ་ཅོ་ང་བ་དངོས་གནས་ཀྱི་ད་ཕྱི་ལོགས་བལྟས་ན་རེད། ད་ད་ལྟ་དོ་ཡིན་ན་བསྡད་པ་རེད། ཆ་ཆ་རྐྱང་སྐོར་རེད་པ། དེ་མཁའ་འགྲོ་གཙང་མ་ཞིབ་ཅི་ཡོད་རེད། མི་ཚེ་གཙོ་བོ་བཟོ་ལྟ་མ་རེད། བཟོ་ལྟ་གཙོ་བོ་དེ་མཁའ་འགྲོ་དྭངས་མ་ཡོད་ན་ཨ་ནི་ཕྱི་ལོགས་འགྲོ་དུས་ཅིག་རླུང་རྟ་ཐོན་མདོག་ཁ་བ་སེམས་པ་སྐྱིད་པོ་རེད་ཅིག་ཡོད་རེད་པ་མི། སྐྱིད་པོ་ཡོད་རེད་བ། མི་ཟེར་ཡ་དེ་ད་གཙོ་བོ་དེ་བཟོ་ལྟ་མ་རེད། བཟོ་ལྟ་གི་ད་དེ་སོང་ལྟོ་ར་ཁག་པོ་རེད། རེད་རེད་རེད་རེད། ཡིན་ན་ལས་ཕྱི་ལོགས་འགྲོ་དུས་མི་སུ་ཡིན་ན་ལས་མཁའ་འགྲོ་གཙང་མ་རེད་ན་མི་སྔུན་ནས་འགྲོ་དུས་སེམས་པ་སྐྱིད་པོ་ཡོད་རེད་བ། རེད་རེད་རེད། ད་ད་ལྟ་ཅོ་ངག་དབང་གི་བྱུང་ཡ་ད་སུ་ན་པ་ཚོ་བྱུང་ཡ་ལང་ཡིང་ཧྲོང་ཟེར་དེ་ད་དེ་ན་ཁྱེད་རང་ཚོ་རྟག་པར་སྐད་ཆ་དྲི་ཡ་དེ་རེད། ད་འོ་དེ་དེ་ཀ་གསལ་པོ་དེ་ན་ད་བཤད་གི་ཡིན། ང་རང་ཚོ་སྤུ་གུ་ཡིན་ནའི་རེད། འོ་ད་མི་རྒན་ཡིན་ནའི་རེད། སྤུ་གུ་བུ་ཡིན་ནའི་རེད། ཉི་མའི་དཀྱིལ་ལ་འགྲོ་ཉན། ནམ་རྒྱུན་རིའི་སྒང་ལ་འགྲོ་ཉན་དེ་རེད་ཡོད་བ། ཉི་མས་སྐྲག་བསྡད་རྒྱུ་སྔོན་པོ་ཡིན་པ་པགས་པ་ཕིག་ཡ་དཀར་ཅི་མ་འགྲོ་ཉན། ཁོ་ཚོས་བྱུག་ད་གདོང་ཡག་པོ་ཅིག་ཡར་གསོ་ཐུབ་ཡ་ནུས་པ་རྒྱུ་ཆ་གཅིག་ཁོ་རྐྱང་རྐྱང་ཡིན། ང་རང་ཚོ་ནང་མི་དེ་གས་ཀྱི་ཡོ། དངོས་གནས་དྲང་གནས་ཀྱི་ཕྱི་ལོགས་འགྲོ་བསྡད་ཉན་ལོ་ལྷག་པར་དུ་འགྲོ་བསྡད་ཉན་གྱི་འདུག་བ། གདོང་གི་པགས་པ་ཕིག་བསྡད་ཉན་སེར་པོ་སྔོན་པོ་ཆགས་བསྡད་ཉན་དེ་གི་ད་དེ་བེད་སྤྱོད་ཀྱི་ཚོད་ལྟ་ཅིག་ལྟོས་ད། རེད། ཐེངས་མ་གཅིག་གོ་ཅིག་ཚོད་ལྟ་བྱས་གོ་སྐབས་ཅིག་སྤྲོད་ད། ད་དེ་ང་ཚོ་ནང་མི་གསུམ་གྱིས་ནི་ཟླ་བ་བདུན་བརྒྱད་ཅིག་ཚོད་ལྟ་བྱས་བྱས་ང་རང་ཚོ་གི། སྐད་ཆ་དྲང་མོ་བྱས་ན་ད་ཡིད་ཆེས་ཀྱི་མི་འདུག་ག་རེ་ཡིན་ཟེར་ན་སྔོན་མ་ང་རང་གི་རོགས་པ་དེ་ཆ་ལ་འགྲོ་བསྡད་ཉན་ང་གདོང་ག་འདྲ་ཡིན་མིན་ཧ་གོ་གི་རེད་བ། རི་ག་འགྲོ་དེ་ཤ་གི་ད་གདོང་ག་འདྲ་ཡིན་མ་ད་དེ་སོང་འགྲོ་དེ་ག་ལ་རང་ག་རེ་ཞུས་པ་དྲང་པོ་བཤད་ད། རོགས་པས་ད་ག་སེ་ཉོས་འགྲོ་འདུག་བས། ཤབ་ཚད་ཅིག་གི་ཡང་རང་དེ་འདྲ་ཡག་པོ་དེ་འདྲ་ཆགས་འགྲོ་གི་མ་རེད། ཡང་རང་གཞན་པས་ཅི་བྱས་པ་རེད་ཟེར་གི་འདུག་བ། རེད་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 རེད། དངོས་གནས་རེད། ད་གཙོ་བོ་ལང་ཡིང་ཧྲོང་དེ་རེད། ད་ང་རང་ཚོ་ནང་མི་གི་ད་ང་ཚོ་ཚ་ར་མ་ར་བཙོང་གི་མེད་ཅིག་བཙོང་པ་དེ་ལ་ཁྱེད་རང་ཚོ་དངོས་གནས་དངུལ་སྤྲད་རིན་ཆོག་པ་ཞིག་བཙོང་གི་ཡོད། གལ་སྲིད་ཡིད་ཆེས་ཡོད་པ་དེ་འདྲ་ཡིན་ན་ཐད་ཀ་སེ་བའི་ནང་ཉོ་རོགས་རེད་བ། ཡང་ཡིད་མ་ཆེས་ན་ཡང་དུ་བ་ག་ས་ག་ལ་ཡང་ཁྱེད་རང་ཚོ། ཁོ་ཚོ་ང་ཐེངས་མ་གཅིག་མ་ཆུད་པ་དང་ནི་དེ་གཟུགས་པོ་ཨང་ས་བས་ཞིབ་ཅིག་ནང་གི་དེ་ཆུ་བོ་དང་ཅམ་རེ་རེ་ཅིག་ཅི་མ་བྱེད་ན་འདུག་བ་ཁོ་ཚོ། ཅམ་རེ་རེ་བྱས་བྱས། རེད་རེད་རེད། དུས་ཚོད་དམ་འཛིན་གནང་ཞིག་ད་ལོ་གསར་ཚེས་དྲུག་དང་ནི་ང་ཚོ་ཡང་། ཡང་ང་ཚོ་ནས་སུ་གམ་ཅིག་ཞུ་ད། མི་སུ་བྱ་གི་རེད་ཡང་ཕ་སི་ལས་ཡོད་མ་རེད་བ། རེད་རེད། ཡང་ཅ་ལག་རྐུ་ས་ཡོད་མ་རེད། ཅ་ལག་ཁྱེད་རང་ཚོ། ཡང་གཅིག་པོ་གཅིག་པོ་ཉོས་མ་ཤེས། ད་ཅི་ད་ག་ཅིག་ཟེར་བ་ག་ཅིག་ཉོས་མ་ཤེས་ཡང་། ང་ཚོ་ཡང་ཚང་སྒོ་ཅིག་དེ་ཙམ་ལ་ཡང་ཅིག་ཚེ་ཨ་ཡ་ཁ་སང་ཉོས་ཏག་ཏག་ཡིན། ཨ་ཡ་ལང་ཡིང་ཧྲོང་དེ་ཡག་པོ་ཞིག་འདུག་ལོ་གར་ད་ཁོང་ཚོ་ཡང་། ཁ་སང་ཉོས་ན་ཏག་ཏག་ཡིན་ཟེར། རེད་རེད། དུས་ཚོད་དམ་འཛིན་གནང་བྱས་གཟིགས་རོགས་གནང་། ཡང་ལོ་གསར་ང་ཚོ་ངལ་གསོ་བྱེད་ཀྱི་ཅ་ལག་རྐུ་ས་ཡོད་མ་ཐད་ཀ་སེ་བ་དེ་ནང་དུ་བྱེད་ཀྱི་ཡིན། རྣམ་པ་ལྷན་རྒྱས། བཀའ་དྲིན་ཆེ། རྒན་དར་གཞོན་གསུམ་གྱི་དུས་ཚོད་བཏང་ཡ་ནས། ཐུགས་རྗེ་ཆེ། ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ་རྟའུ་ནས་རེད། རྟའུ་ནས་རེད། ཨོ་ཡ། མགོ་སེར་པོ་ཐམས་ཅད་ཅན་ཡོད་རེད་འོན་ཀྱེ། ཁྱེད་ལས་ཀ་ག་རེ་ལས་ནི། འདི་སྐད་མགྲོན་ཁང་ཞིག་ཡོད། མགྲོན་ཁང་ཞིག་ཡོད། མགྲོན་ཁང་། མགྲོན་ཁང་སྒོ་ཕྱེ་ཡོད། མགྲོན་ཁང་ཞིག་ཡོད་ནི་ཁྲིན་ལ། ཁྲིན་ཏུའུ་སྒོ་ཕྱེ་ཡོད། མགྲོན་ཁང་ཞིག་ཡོད་ནི་ཁྱོད་ལས་ཀ་ཆི་ལས་ཡོད་ཟེར་ཐལ། ཨོ་མགྲོན་ཁང་ཅིག་ཡོད། ཨོ་ལགས་སོ། ཁོང་སུ་རེད། ཁྱེད་རོགས་པ་རེད། ངའི་ཨ་ཅེ་རེད། ཨ་ཅེ། ཨོ་ལགས་སོ་ལགས་སོ། དེ་ནི་ཁྱེད་མགྲོན་ཁང་ཕྱེ་ནས་བསྡད་ཡོད་རེད་བ། ཨོ་ལེ། ཡ་དེ་ནི་རྒན་ཁོང་བོད་ཡིག་སྦྱང་མྱོང་ཡོད། སྦྱང་མྱོང་མེད། ལགས་སོ་ལགས་སོ། ཁྱེད་ཟ་མ་ཟ་ག་ཆེ་གི་ཅེ། ནམ་རྒྱུན། ཟ་མ་རྒྱུན་ནི་ཆི་ཟ་བ་ཟེར་ནས། ཨོ་ལེ། ཟ་མ་དགའ་ཤོས་ག་རེ་ཡིན། དགའ་ཤོས། ཆི་ཡིན་ན། ཨོ་ཡ། ཟ་མ། ཁོང་རྣམ་པ་ཚོས་འདི་ཟེར་ད། ཁྱེད་ཚོང་དཔོན་ཡིན་དང་ཞབས་ཞུ་བ་ཡིན། ང་རང་ང་རང་གི་མགྲོན་ཁང་ཞིག་ཡོད་ནི། དེ་ཁོ་རང་གི་མགྲོན་ཁང་ཅིག་ཡོད་ཟེར། ཁོང་དེ་ཨ་ལ། ཨོ་ཡ་ལགས། ང་ཁྱོད་ཆི་ཟེར་གི་ནི་ཐབ་ཐང་ནང་ལྟ་འདུག་ནི་དེ་ཡིན་ན་ཁྱོད་འདི་གི་འདི་མི་ཚང་མ་བོད་སྐད་བཤད་སྐད་ཅིག་ནོ་ཡིན་ན་ཅིག་རྒྱབ་སྐྱོར་ཡོད། བཀའ་དྲིན་ཆེ། ལགས་སོ། ནམ་ཡིན་ན་ཅིག་ཆི་ཟེར་གི་ནི་ད་རྙིང་མ་ནང་འགྱུར་ར་ད་དར་རྒྱོ་ཞིག་དགའ་ཡིན་ན་རང་མང་པོ་བཤད་མི་ཤེས་གི་ར། ལགས་སོ། ད་ཆི་ཟེར་ནི་འདི་ན་ང་འདི་ན་ཁྲིན་འདི་ན་འདུག་གོ་ནི་འདི་གི་ཡིན་ན་ཞ་ཞི་གཉིས་ཡོད་དྲ། ད་ཁྱོད་ཆི་ཟེར་གི་ནི་རོ་ཡོད། བོད་ཀྱི་ཞ་ཞི་མང་ང་ཟིག་གི་འདུག་འདི། ཁྲིན་འདི་ནས་འདུག་ནས་ན་སློབ་གྲྭ་གཏོང་བཞག་ན་ད་བོད་སྐད་བཤད་མི་ཤེས་ཀྱི་ན་ཡོད་ཁ། ད་ཁྱོད་ནི་མི་ཚང་མ་དྲན་འཇོག་ཀྱི་ན་ཡང་ཧ་མ་ཆ་ཟེར་གྱི་མེད་གི། ཚང་མ་གི་ཅིག་བོད་སྐད་སྦྱང་རྒྱུ་དེ་བཞག་ཆོག་སོབ་ཁ་ད་ཤི་ཧྲག་བསམ་གི། དེ་ནས་ང་འདྲ་མཚོན་ན་ཤི་གི་ཆི་ཟེར་གོ་ན་བཞག་ཆོག་བོད་སྐད་འདྲ་སོབ་རྒྱུ་ད་ཤི་གི་དགའ་ཡིན་ན་ར། ད་ངའི་ཞ་ཞི་ནས་ན་ཕྱི་སློབ་ཁང་འདྲ་ཡིན་ན་ནི་ཁྲིན་འདི་ནས་ད་ཆི་ཟེར་གོ་ན་བཞག་ཆུང་ཆུང་སློབ་གྲྭ་འཇུག་སོབ་ཁ། དེའི་ནང་ན་ནི་ན་ཡང་ལོ་ལྔ་མ་བ་ད་ནི་བཞག་གི་མེད། ཡིན་ན་ར་ད་རང་ཆི་ཟེར་གོ་འདྲ། ང་ཆོ་ཁྱིམ་མ་ཐོན་དུས་བོད་སྐད་རྩོད་རྒྱུ་ན་དེ་མིན་ན་ར་ད་རང་འདི་ཡ་ཁྲིན་ཏུའུ་འདྲ་འདི་ན་དེ་གི་ཆི་ཟེར་གོ་འདྲ། སློབ་གྲྭ་བཏང་བཞག་ན་བཞག་ཆུ་ད་རང་ཡིན་ན་ར་ད་རང་རྒྱ་སྐད་ཤིག་ཡ་མཚན་རྒྱག་གི་མོ། དེ་ཡིན་ན་ར་ཚང་མ་ཧ་མ་ཆུ་རྒྱ་སྐད་མི་བཤད། དེ་གི་བཞག་ཆུ་བོད་སྐད་བཤད་རྒྱུ་དེ་ཡ་མཚན་གི་ཆི་ཟེར་གོ་འདྲ་ཧྲ་བསམ་གི། མིན་ན་ཡང་ཨ་ཆ་འདི་ང་ཆོ་གཞི་ལ་བཞག་ཆ་སློབ་གྲོགས་འདྲ་ཡོད་ན་ར་བོད་གི་བཞག་ཞིག་ཡིན་ན་ར་ད་སློབ་གྲྭ་སུ་གི་སོང་ན་ཆི་ཟེར་ན། ཧ་མ་ཆུ་ཟེར་གྱི་མེད་ཀ། ཨ་ཡི་ཨ་མྱེས་སུ་ཐུག་ན་ ངེད་ཀྱི་ཞ་ཞི་བོད་སྐད་བཤད་ཤེས་ནི་མ་རེད་ཡ། ད་རྒྱ་སྐད་མི་ཤེས་ནི་མ་རེད། ཞ་ཞི་ཚང་མ་རྒྱ་འཇོན་རྒྱུ་བ་དེ་ན་མི་ཧྲ་ག་དེ་གི་ཚང་མ་ཡིན་ན་ར་ད་ཆི་ཟིག་གི་ནོ། ཞ་ཆོ་བོད་སྐད་བཤད་ཀྱི་ན་ར་ད་དེ་ན་ཞིག་ཧྲ་གི་བསམ་གི། དེ་ཡིན། ལགས་སོ་ལགས་སོ། ད་ངས་མང་བོ་བཤད་མི་ཤེས་ཡིན་ན་ར། ཨོ་མང་བོ་ཟིག་བཤད་མི་ཤེས་ཟེར་གི་རེད་བ། དེ་ནས་སྐར་མ་ཁ་ཤས་ཅིག་བེད་སྤྱོད་བཏང་ནས་དེ་ནས་མཉམ་དུ་དེ་དྲི་བ་དྲིས་ལན་འདྲ་བྱས་ནས་ཡག་པོ་ཡོད་རེད་བ། སྤྱིར་བཏང་ལས་སླ་བོའི་སྒང་ནས་རེད་བ། ཁྱེད་ཟ་མ་ཟ་དགའ་བྱེད་ཀྱི་ག་རེ་ཡིན། ཟ་མ་ཟ་གི་ད་ཆི་ཟིག་དགོས་ནོ། ད་ང་འདྲ་མཚོན་ན་ངས་ཆི་ཟིག་དགོས་ནོ། སྔ་མོ་ཡར་ལངས་དུས་ནས་ན་ཞ་ཆོ་ཡིན་ན་ར་ཡང་རྩམ་པ་བཞིན་གྱི་ན་ར་དེ་གསོབ་དགོས་བ། ངི་ཆོ་བོད་ཟིག་ཡིན་ན་ད་ས་གང་སོང་ན་ཡིན་ན་ར་དེ་གི་ནང་ཆོ་ན་ན་ཁྲིན་ན་རྒྱུན་ལྡན་འདུག་གོ་ནི་རེད་ན། སྔ་མོ་ཡར་ལངས་དུས་ཞ་ཞི་སློབ་གྲྭ་ནང་སྐྱེལ་དུས་ཡིན་ན་རྩམ་པ་ཟིག་ཟ་འཇུག་དེ་གི་སློབ་གྲྭ་ནང་སྐྱེལ་ན་དེ་མིན་ད་རྒྱུན་ལྡན་རེད་ན་ད་ཆི་ཟིག་དགོས་ནོ། ཨ་ཆོ་ས་གང་སོང་ན་ར་རང་གི་ཕ་སྐད་ཡང་ཡིན་ན་ར་རང་གི་ཟ་རྒྱུ་ཚང་མ་ཡིན་ན་ཞ་ཆོ་ན་ཡིན་ན་ཡང་དེ་འཁྱེར་ན་མི་འགྲིག་ག་དེ་འདྲ་ཟིག་ན་ཆི་ཟིག་གོ། ད་ང་ཆོ་རྒྱུན་ལྡན་འདྲ་ན་དེ་འདྲ་ཡིན། ད་རང་ང་ཆོ་ཆུང་ཆུང་འདི་འདྲ་གི་རྩམ་པ་ཟ་རྒྱུ་འདྲ་ནི་ད་ང་ཆོ་ཆི་ཟིག་གོ། ད་དེ་རེད། ཆི་ཟིག་མང་བོ་ཟིག་བཤད་མི་ཤེས། ཨེ་རེད་ལ་དེ་འདྲ། དེ་རེད། དེ་རེད། ཁྱེད་ཟ་མ་ཟ་དགའ་བྱེད་ཀྱི་ག་རེ་ཡིན། ང་ཟ་མ་ཟ་རྒྱུ་དགའ་ནོ་རྩམ་པ་རེད། རྩམ་པ། མར་ཕྱེ་ར། ཕྱེ་ར། མར་ཕྱེ་ར་ཡིན་ད་རྩམ་པ་ཡིན། རྩམ་པ། རྩམ་པ། རྩམ་པ་ནི་ན་རྒྱུན་ལྡན་ཟ་ནི་ཆུང་ན་ད། ཨོ་རྒྱུན་ལྡན་ཟ་གི་ཡོད་ར། ངོ་མ་རེད། རྩམ་པ་རྩམ་གང་ཟེར་ནོ། ད་ཆུ་སྔ་མོ་ཡར་ལངས་ལ་ཆུ་ཁག་ཏི་ཡེ་ཆུ་ཁ། དེ་གི་ད་རྩམ་པ་རེད། མར་འཕེན་དགོས་ནི་མོ། དེ་གི་ཡང་ཕྱེ་ར་ཏི་དགོས་ནི་མོ། ངི་ཤོ་ན་ཡིན་ན་ད་དེ་མི་ཟིག་རེད། དེ་ཟིག་རེད། ད་ཁྱོད་ན་ཡིན་ན་ཤི་གི་ཅི་ཧྲ་གི་ངོ་མ་ཡ་མཚན་ཟིག་ཧྲ་གི། ཁྱོད་འདི་མི་སོང་ན་ངོ་མ་ཡ་མཚན་ཟིག་ཧྲ་གི། ཆི་ཟིག་རེད་ན་ངི་ཆོ་ཨ་ཆོ་བོད་པ་མང་བོ་ཟིག་གི་ཆ་ཞ་ཆོ་རྒྱ་སྐད་རྒྱག་ན་ངོ་མ་མི་ཧྲ་གི། ཆི་ཟིག་རེད་ན་ཆ་འདི་ནས་ཁྲིན་ཏུ་ཟེར་གྱི་མེད་གི། ཕ་ཡུལ་ཟེར་གྱི་མེད། ཞ་ཆོ་སློབ་གྲྭ་ན་བཏང་བྱུང་ན་ངི་གི་ཞ་ཞི་གི་བོད་སྐད་མི་ཤེས་ཡ། ངི་ཆོ་ར་རྒྱ་སྐད་རྒྱག་མི་བཀོད་པ་མེད་གི་ཟེར། ང་ཡིན་ན་གང་ན་ཡིན་ན་སོང་ན་ང་ཅང་རིག་གནས་ཆེ་བོ་དེ་མིན་འདྲ། ཧར་བལྟས་ན་ཤན་ཡ་མཚན་གི་མི་ཧྲ་གི། ཞ་ཆོ་རྒས་སོང་ན་ཡང་ཡིན་ན་ར་ཧ་མ་ཆོ་ཞབས་ཕྱི་མི་ཧྲ་བ། ཨ་ཆོ་ཅིག་ཆི་ཟིག་དགོས་ནོ། ད་ཅིག་སང་རང་གི་སྤོ་ཅིག་བཀོད་རྒྱུ་འདྲ་ར་ཆོ་ཆི་ཟིག་དགོས་ནོ། ད་ཅིག་ཨ་ཆ་བོད་གི་འདྲ་ཟིག་ན་ཡང་དེ་མི་ཟིག་མ་ར་ད། ད་རྒྱ་ལག་སོང་ན་ཆི་ཟིག་ཡིན་ན་ར་ཡང་ཧྲ་རྒྱུ་མི་ཧྲ་གི། ཡིན་རྒྱུ་ངི་ཆོ་ཚང་མ་ཞ་ཆོ་བོད་སྐད་རྩོད་རྒྱུ་ར་ཞ་ཆོ་ཆི་ཟིག་དགོས་ནོ། ད་དེ་མིན་ན་ཤི་ཧྲ་གི། ཁྱོད་ཡ་མཚན་ཟིག་ཆི་ཟིག་གི་འདི་ནས་ཡོད་ཀྱི་དེ་ངོ་མ་རྒྱབ་སྐྱོར་ཆེན་པོ་ཡོད། ནམ་ཡིན་ན་ར་ང་ཆོ་འདི་ག་ཐབ་ཚང་ན་ལྟ་སྙིང་མ་རེད། གནང་རྒྱུ་འདྲ་ན་ནམ་ཡིན་ན་ཁོམ་དུས་ཡང་ལྟ་རྒྱུ། བཀའ་དྲིན་ཆེ་ལགས། ལགས་སོ། དེ་ནས་མང་བོ་བཤད་མི་ཤེས་རེད། ཨ་ཡ་སྐུ་ཚེ་རིང་། ཡ། ཡ། དེ་འདྲ་མི་འོང་ཡིན་ད། བོད་ཡིག་ཡིན་ད། བོད་ཡིག། བོད་ཡིག། ད་དངོས་གནས་དྲང་གནས་སློབ་ཆུང་དགེ་རྒན་ཅིག་མཁྱེན་ཤག་ད་འདི་ལ་དྲི་བ་སློབ་ཆུང་གི་དྲི་བ་ཅིག་དྲིས་ན་འགྲིག་གི་རེད་བ། དང་པོ། གནད་འགག་ཡོད་མ་རེད་བ། སློབ་ཆུང་དྲི་བ་དང་པོ་ངའི་རྒན་ཁོང་ལ་འདི་འདྲས་ཅིག་དེ་ང་ཚོ་ཚང་མ། ང་ཡང་འདི་འདྲ་ཅིག་འདྲི་འདུག་དེ་ཅིག་འདྲི་ག་འདྲི་ཡོད་རེད་བ། མ་ཤེས་ཤེས་མ་རེད་བ། ཤེས་དེ་ཡང་ཤེས་མཁན་ས་རེད་ཟེར་ན་ཅི་ཡོད་མ་རེད་བ། ཐམས་ཅད་མཁྱེན་པ་མ་རེད་བ། འོ་ལེ། ཚང་མ་འདི་འདྲ་བྱས་ནས་ཡག་པོ་ཡོད་རེད་དངོས་གནས་ཡ། ཡ་རྒན། རབ་རྟགས་དུ་ཡོད་རེད། རབ་རྟགས་12། རབ་རྟགས་12། རབ་རྟགས། རབ་རྟགས་12། རབ་རྟགས་12། རབ་རྟགས་ཀྱི་ཡི་གེ་དུ་ཡོད་ནི་རེད། རབ་རྟགས་ཀྱི་ཡི་གེ་12་ཡོད་ནི། 12། སུས་ཟེར། དགེ་རྒན་གྱིས་ཟེར་ནས། རབ་རྟགས་12། རབ་རྟགས་ཀྱི་ཡི་གེ་12། དགེ་ཁྱེད་འདའ་ཡང་ངའི་སྒང་ལ་བཞག་ཁྱེད་སྐྱོན་མ་རེད་ཨ། ང་ཚོ་ཚང་མ་རྩེད་མོ་ཁ་མཚར་བཟོ་ཡོད་ད་ནི་སློབ་སྦྱོང་རེད་བ། ཤེས་ཟེར་ཡ་མི་ཤེས་ཟེར་ཡ་ཟེར་ནས་ཅིག་དེ་འདྲ་ལབ་དགོས་ཡ་ཅི་ཡོད་མ་རེད་བ། ཨོ་ལེ། ཁྱེད་རྣམ་པ་ཚོ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ལ་ཅིག་ཕེབས་ཤོག་ད་སྤྱིར་དུ་ཡོད་པོ་དམར་པོ་དེ་ཅིག་སླེབས་ནས། བཀྲ་ཤིས་བདེ་ལེགས། ཁོང་འདི་ཕྱི་མོ་དང་པོ་དེ་ལ་དོ་ཁུར་གྱི་ནང་དང་གྲོགས་པོ་བསྟེན་པ་རེད་འདུག་བ། ཨོ་ལེ། ཡ། ཁོང་ཡ་ཅིག་བཞག་ད་ཡ། ཨོ་ཡ་ཁ་དྲོ། ཁོང་འདི་སློབ་ཆུང་གི་དགེ་རྒན་རེད་འདུག་ད་དུང་མུ་མཐུད་ནས་ཅིག་འདྲ་རེད། རབ་རྟགས་ཀྱི་ཡི་གེ་14་འདྲ་ཡོད་རེད་ད་ཅི་ད། ཅི་ཡོང་། ཨོ་ལེ། 12་ཡོད་རེད། ང་ལ་རབ་རྟགས་ 12་ཡོད་རེད། ད་14་ཡོད་རེད། རབ་རྟགས་12། 14་འདུག་བ། 14་ཨེ་འདུག་རབ་རྟགས་12་ཟེར། 12་ཟེར་རེད། སུས་ཟེར་12། ཁོང་གིས་ཡིན་གཅིག་མིན་གཅིག་12་ཡིན་དགོས་ཟེར་ད། ཡ་ཐད་གཏོང་ནང་གཅིག་འདྲི་དང་། རབ་རྟགས་ཀྱི་ཡི་གེ་12་རེད་དང་14་རེད། ཡ་ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་དང་། དངོས་གནས་དྲང་གནས། ཁོང་ཡང་བོད་ཡིག་གི་དགེ་རྒན་ཅིག་རེད་ཤག་ད་ང་ཚོ་ཅིག་འདི་ནས་འདྲ་མི་འདྲ་ད། འདི་རྩེད་མོ་རྩེ་བའི་གི་སྒང་དུ་བ་ལ་ཡ་ཅིག་ཐད་གཏོང་རེད་མ་གཏོགས་ཡང་འདི་ཆ་ཆ་ཉུང་ཉུང་ཡོད་མ་རེད་བ། ཐད་གཏོང་ནང་ལས་མང་པོ་ཅིག་གི་ཁ་ཤས་ཅིག་གིས་12ཟེར་གི་འདུག་ཁ་ཤས་ཅིག་གིས་14ཟེར་གི་འདུག་ཡ་ཁོང་རྣམ་པ་ཚོ་ཅིག་གསུངས་དང་། ད་ཡོད་ཟེར། རབ་བཏགས་ཀྱི་ཡི་གེ་12། 12ཡོད་ནི་རེད། རབ་བཏགས་ཀྱི་ཡི་གེ་14འདུག་བ་ལ་14། ཨོ་ཡ། 14གཅིག་ཐོན་ཐོན་དང་། གཅིག་དེ་དགེ་རྒན་རོ། དགེ་རྒན་ཡིན་གཅིག་མིན་གཅིག་དེ་ནས་ཡག་པོ་ཅིག་དེ་ཡོད་མ་ངས་ནི་ངས་ཡང་དེ་འདྲ་ཅིག་ངེས་ངེས་བཟོ་གི་མེད། ད་ང་ཚོ་མཉམ་དུ་སློབ་སྦྱོང་རེད་བ། ཁྱེད་རྣམ་པ་ཚོ་ཡིན་ན་ཡང་དེ་འདྲ་གློག་བརྙན་གཙོ་བོ་དེ་འདྲ་བསྐོར་ཉན་གི་མ་རེད་བ། གློག་བརྙན་ཡག་པོ་དེ་འདྲ་ཡག་པ་དེ་འདྲ་བསྐོར་དགོས་གི་རེད་བ། ཨ་རེད་ལ། ཨོ་ཡ། 12ཁྱེད་འདས་སུ་ལས་ཚིག་གཅིག་བསྟན་ན་འགྲིག་རེད་བ། ཁོང་རྣམ་པ་ཚོ་མང་པོ་སྤུ་གུ་མང་པོ་ཅིག་གིས་ཡང་གསན་གཟིགས་གནང་བསྡད་ཡོད་ཀྱི་རེད། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཀ་ར་བཏགས་ཀྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། མ་ར་བཏགས་མྲ། ན་ར་བཏགས་ནྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཨོ་ལེ། ཤ་ར་བཏགས་སྲ། ཧ་ར་བཏགས་ཧྲ། ཤ་ར་བཏགས་སྲ་ཡོད་ནི་རེད་བ། ཡོད་ནི་མ། ཧ་ར་བཏགས་ཧྲ། འདུག་འདུག་ལ། ཧ་ར་བཏགས་ཧྲ། ཡི་གེ་འདུག་བ། ཧ་ར་བཏགས་ཧྲ་ཅི། ཧ་ར་བཏགས། ཧ་ར་བཏགས་ཧྲ། ཧ་ར་བཏགས་ཧྲ་ཅི་ལ་མ། ཤ་ར་བཏགས་ཟེར་ནི་ཡོད་མ་རེད་བ། ཤ་ར་བཏགས་ཧྲ་ཅི་ཡོད་མ་ཤ་རེད། ཤ་ལ་རབ་བཏགས་ཅན་ཡི་གེ་རེད་ཨེ་མྱོང་། རིག་མ་མྱོང་། རིག་མ་མྱོང་། ཡ་ཐད་གཏོང་ནང་ཡོད་མཁན་ཚོ་རེད་ཨེ་མྱོང་། ཁྱེད་རྣམ་པ་ཚོ་གཅིག་གསུངས་དང་། ཤ་ལ་རབ་བཏགས་ཅན་དེ་འདྲ་ཡོད་རེད་དངོས་གནས་དྲང་ནས། ཨོ་ཡོད་ནི་རེད་ཟེར། དེ་ནས་14རེད་འདུག་བ། ཨོ་ཡ། ཤ་ལ་རབ་བཏགས་ཡོད་ན། ཨོ་ཡ། རྒན་ཁོང་ད་ངས་ད་དུང་ཅིག་འདྲ། མགོ་ཅན་གྱི་ཡི་གེ་ད་ཡོད་རེད། མགོ་ཅན་གསུམ། གསུམ། སེམས་ལྷོད་ལྷོད་བྱེད་ཡ་གལ་ཡོད་མ་རེད་དངོས་གནས་དྲང་ནས། ཡ་ཁོང་ལ་དོ་ཁུར་དེ་འདྲ་ཅིག་སླེབས་ད། མགོ་ཅན་གྱི་ཡི་གེ་གསུམ་ཡ། ག་རེ་གསུམ་རེད། ར་མགོ་ལ་མགོ་ས་མགོ། ར་མགོ་ཅན་ཡི་གེ་ད་ཡོད་རེད། ར་མགོ་ཅན་ཡི་གེ། ར་མགོ་12། ར་མགོ་ 12། ག་རེ་12རེད། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། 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 ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ཨོ་ལེ། ཡ་ས་མགོ་ཅན་ཡི་གེ་ད་ཡོད་རེད། ས་མགོ་ཅན་ཡི་གེ་11། ས་མགོ་ཅན་ཡི་གེ་11། ག་རེ་11རེད། ས་ག་བཏགས་སྒ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ད་བཏགས་སྡ། ས་ད་བཏགས་སྡ། ས་ན་བཏགས་སྣ། ས་བ་བཏགས་སྦ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཙ་བཏགས་སྩ། ས་ཙ་བཏགས་སྩ། ཨོ་ལེ། ཡ་ལ་མགོ་ཅན་ཡི་གེ། ལ་མགོ་ཅན་ཡི་གེ་10། 10ཨེ། 10 ག་རེ་10རེད། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྷ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཨོ་ཡ་ཡ། ཡ་མཐུག་པོ་ཡི་གེ་ད་ཡོད་རེད། མཐུག་པོ་ཡི་གེ་ཟེར་ན། མཐུག་པོ་ཡི་གེ་ཡོད་རེད་བ། མཐུག་པོ་ཡི་གེ། གཅིག་ཁ་ལ་གཅིག་ཅན། ཨོ་ཙི་ཡི་གེ་ཟེར་ནི། ཨོ་ལེ་མཐུག་པོ་ཡི་གེ། མཐུག་པོ་ཡི་གེ་ཟེར་གི་རེད་བ། ད་ང་ཚོ་དཔེ་དེབ་ནང་མཐུག་པོ་ཡི་གེ་ཟེར་གི་འདུག་བ། ཙི་ཡི་གེ། མཐུག་པོ་ཡི་གེ་ད་ཡོད་ནི་རེད། མཐུག་པོ་ཡི་གེ། 11རེད། 11རེད། 11ཐམ་པ་ཡོད་མ་རེད་གི། མཐུག་པོ་ཡི་གེ་དྲུག་ཡོད་ནི་རེད་བ། ས་ག་བཏགས་སྒ། ར་བཏགས་སྲ་ཟེར་དེ་ཟེར་ལེ། མ་རེད་མ་རེད། ག་འ་བཏགས་གའ། ག་འ་བཏགས་གའ། མཐུག་པོ་ཡི་གེ་ཟེར་གི་རེད་བ་དེ། ཨོ་ལེ། ཤེས་མ་སྤྲོ་ཚིག་ཨོ་ཡེ། ཡ། ལས་སླ་བོ་ཡིན་ཡ། དངོས་གནས་དྲང་གནས་ཁོང་དཔེ་ཡག་པོ་ཤེས་ཀྱི་འདུག་ཡ་བོད་ཀྱི་ཡི་གེ་ལ་དབྱེ་ན་ད་ཡོད་རེད། གཉིས། གཉིས། ག་རེ་གཉིས་རེད། དབྱངས་དང་གསལ་བྱེད་གཉིས། ཡ་དེ་ནས་རྣམ་དབྱེ་ལ་དབྱེ་ན་ག་ཚོད་ཡོད་རེད། རྣམ་དབྱེ་བརྒྱད། རྣམ་དབྱེ་བརྒྱད་ཡོད་རེད་བ། རྣམ་དབྱེ་རེ་རེ་བཞིན་གཅིག་བསྟན་ན་འགྲིག་གི་རེད་བ། རྣམ་དབྱེ་དང་པོ་ངོ་བོ་ཚུལ་བསྟན་པ། རྣམ་དབྱེ་གཉིས་པ་ལས་སུ་བྱ་བ། རྣམ་དབྱེ་གསུམ་པ་བྱེད་སྒྲ། རྣམ་དབྱེ་བཞི་པ་གེགས་བྱེད། རྣམ་དབྱེ་ལྔ་པ་འཇུག་ཁུངས། རྣམ་དབྱེ་དྲུག་པ་འབྲེལ་སྒྲ། རྣམ་དབྱེ་དྲུག་པ་འབྲེལ་སྒྲ། རྣམ་དབྱེ་བདུན་པ་གནས་གཞི། རྣམ་དབྱེ་བརྒྱད་པ་འབོད་སྒྲ། ཨོ་ལེ། བརྒྱད་པ་འབོད་སྒྲ་རེད་བ། ཡ་ཡ་ཡ། དེ་ནས་རྒན་ཁོང་ད་དུང་འདི་ནས་མུ་མཐུད་ནས་ཅིག་འདྲི་རེད། གལ་ཡོད་མ་རེད་བ། གང་ཆོད་དུ་ཁྱེད། ལོ་རྒྱུས་སྐོར་ནས་དྲིས་ན། ད་ལོ་རྒྱུས་སྐོར་ངས་གྲངས་ཤེས་ནི་མ་ཚར་གྱི། ཡ་ཡ་ཡ། དེ་ནས་ངས་འདི་ནས་ལོ་རྒྱུས་སྐོར་ནས་མ་ཤེས་ན་ཡ་ཡ་བཏགས་ཅན་ཡི་གེ་ད་ཡོད་ནི་རེད། ཡ་བཏགས་ཅན་ཡི་གེ་བདུན། བདུན། ག་རེ་བདུན། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཀ་ཡ་བཏགས་ཀྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཨོ་དཔེ་ཡག་པོ་ད་ལེ། ལ་བཏགས་ཅན་ཡི་གེ། དྲུག་དྲུག་ག་རེ་དྲུག་རེད། ཀ་ལ་བཏགས་ཀླ། ཁ་ལ་བཏགས་ཁླ། པ་ལ་བཏགས་པླ། ས་ལ་བཏགས་སྡ། ར་ལ་བཏགས་རླ། ས་ལ་བཏགས་སླ། ཨོ་ལེ། ཡ་ཡང་འཇུག་ག་ཚོད་ཡོད་རེད། ཡང་འཇུག་གཉིས། ཡང་འཇུག་10ཟེར། ཡང་འཇུག་ཡང་འཇུག་གཉིས་ཡོད་རེད། ཡང་འཇུག་གཉིས། ག་རེ། ད་ས་གཉིས། ད་ས་གཉིས་ཡང་འཇུག་རེད་བ། ཡ་ས་སྐྱ་ལེགས་བཤད་རྩོམ་པ་པོ་སུ་རེད། སྤུ་རྒྱལ་རྒྱལ་མོ། ཡ་ཡ་ཡ། ཁོང་གིས་ཡག་པོ་ཤེས་ད་རེད། ལབ་དགོས་རེད་དངོས་གནས་དྲང་གནས། འདི་ནས་ངས་ག་ལེ་ག་ལེ་ཅིག་འདྲི་རེད། ལས་སླ་བོ་སྒང་དེ་ལོ་རྒྱུས་སྐོར་ནས་ལས་སླ་བོ་འདྲི། ད་ ཀྲོང་ཤེས་ནི་མ་ལོ་རྒྱུས་སྐོར། ཡ་ཡ། དེ་ལོ་རྒྱུས་སྐོར་ནས་ཁོང་མ་ཡིན་ན་ད་དུང་ང་ཚོ་དེ་ནས་འདི་ནས་ཅིག་འགྲོ་རེད་ལ། ལ་བཏགས་ཀྱི་ཡི་གེ་དྲུག་ཡོད་ར། བ་བཏགས་ཀྱི་ཡི་གེ་ད་ཡོད་རེད། 12། 12་ག་རེ་12། ཀ་བ་སི་ཀ། ཁ་བ་སི་ཁ། ཁ་བ་སི་ཁ། ཉ་བ་སི་ཉ། ཏ་བ་སི་ཏ། ཚ་བ་སི་ཚ། ཤ་བ་སི་ཤ། ས་བ་སི་ས། ར་བ་སི་ར། ལ་བ་སི་ལ། ཤ་བ་སི་ཤ། ཧ་བ་སི་ཧ། ཨོ་ཡ། འདོགས་ཅན། འདོགས་ཅན་བཞི། ག་རེ་ག་རེ་ལ། ཡ་བཏགས་ར་བཏགས་ལ་བཏགས་བ་བཏགས། ཡ་བཏགས་ར་བཏགས་ལ་བཏགས་བ་བཏགས། ཡ་ཁོང་གི་ཚང་མ་ཤེས་འགྲོ་ད་དེ་ཡ། ཤེས་ཚར་དེ་དེ་ནས་དེ་འདྲ་རེད་འདུག་བ། ཨོ་ལེ། གླུ་ལེན་ཤེས། ལེན་མི་ཤེས། ལེན་མི་ཤེས། དངོས་གནས། དེ་སྒོར་མོ་གཏོང་ཤེས། ལི་ཤེས་འདྲ་པོ་དེ་འདྲ་ཡང་ན་གླུ་ཤགས། འདས་ཤིན་ང་ཚོ་ཡང་འདས་གླུ་ཤགས་ཨེ་ཤེས། ཡ་ཡ། དེ་ནས་ཁྱེད་དགེ་རྒན་རེད་འདུག་བ། དགེ་རྒན་རྒྱུ་མཚན་ཅི་ཟེར་དགེ་རྒན་བཟོས་པ་ཡིན། དགེ་རྒན་ཟེར་དེ་ད་ཅི་འདྲ་ཟེར་གི་ས་གི་ད་ཟེར། གལ་ཡོད་མ་རེད་དངོས་གནས། རང་དགའ་ཤོས་དགེ་རྒན་ཡིན། དགའ་ཤོས་དགེ་རྒན། དགའ་ཤོས་ཡོད་རེད་བ་ཅེ། རང་དགའ་ཤོས་ཟེར་ལ། དགའ་ཤོས། ཨོ་ལགས་སོ་ལགས་སོ། ཡ་ཡ་ཡ། དེ་ནས་ཡ་དེ་ཁོང་དཔེ་ཡག་པོ་རེད་ད། ཡ་བོད་ཡིག་དགེ་རྒན་རེད་ད། རྗེས་སུ་ཡིན་ན་ཤག་ངས་ད་ལྟ་དེ་ཚོ་ཚང་མ་ད་འདྲ་ཅིག་ཁོང་ད་ལྟ་ཡ་བཏགས་ར་བཏགས་ཟེར་ནས་མང་པོ་ཤེས་གི་མི་གདའ་ལེ། དེ་ཡིན་དུས་ཁོང་གིས་ཡང་ཚང་མ་ཤེས་གི་འདུག་བ། ཚང་མ་ཤེས་ཡོང་གི་འདུག་དངོས་གནས་དྲང་གནས་དཔེ་མི་སྲིད་པ་རེད་ད། ཨོ་ཡ། བཀའ་དྲིན་ཆེ་ཨ་ལ། ཨོ་ཡ། དེ་ཁྱེད་ཁ་པར་རེད་འདུག་དེ་ལ། ཨོ་ཡ། སྐུ་ཚེ་རིང་།